གནམ་གཤིས་འགྱུར་ལྡོག་ལ་དམིགས་ནས་དམངས་ཀྱི་དོ་སྣང་སླེབས་ཕྱིར་ལ་དྭགས་ས་གནས་སུ་གནམ་གཤིས་ཕོར་པ་ཞེས་པའི་བརྗོད་གཞིའི་ཐོག་རྐང་སྤོལ་རྩེད་འགྲན་ཐེངས་གཉིས་པ་དེ་ཕྱི་ལོ་2024ཕྱི་ཟླ་9པའི་ཚེས་1ནས་འགོ་འཛུགས་ཀྱིས་ཚེས་7བར་ཡིན་པ་དེ་ད་ལྟའི་ཆར་རྩེད་འགྲན་འགྲོ་བཞིན་ཡོད་པ་རེད་འདུག་ཕྱི་ལོ་2024ལོའི་གནམ་གཤིས་ཕོར་པའི་རྩེད་འགྲན་ནང་མཉམ་ཞུགས་གནང་མཁན་རུ་ཁག་འདྲ་མིན་དྲུག་བྱུང་ཡོད་པའི་ནང་དམིགས་བསལ་དུ་བོད་པའི་ཕྱོགས་ནས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་དང་ལ་དྭགས་སྐལ་བཟང་གླིང་རྐང་སྤོལ་རུ་ཁག་ནང་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ནས་ཡིན་པ་བོད་པའི་གཞོན་སྐྱེས་གསུམ་གྱིས་མཉམ་ཞུགས་གནང་འདུག་གནམ་གཤིས་ཕོར་པ་དེ་ཉིད་ལ་དྭགས་རྐང་སྤོལ་ཚོགས་པའི་ནང་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་དང་ལ་དྭགས་གཙོ་གཞུང་མངའ་སྡེ་ཡི་འཛིན་སྐྱོང་བཅས་ཟུང་འབྲེལ་དུ་པ་ཝར་གྷི་རིཌ་ཀྱི་སྦྱིན་བདག་འོག་གོ་སྒྲིག་ཞུས་པ་ཞིག་རེད་འདུག་རྐང་སྤོལ་རྩེད་འགྲན་དེའི་བརྗོད་གཞིར་གནམ་གཤིས་ཕོར་པ་ཞེས་འབོད་པ་ནི་དེང་སང་དུས་སུ་གནམ་གཤིས་འགྱུར་ལྡོག་གི་གནད་དོན་དེ་དཀའ་ངལ་ཆེ་ཤོས་ཤིག་ལ་ངོས་འཛིན་ཐོག་ཡིན་པ་ལ་དྭགས་རྐང་སྤོལ་ཚོགས་པའི་དྲུང་ཆེ་ཚེ་རིང་དབང་མོ་ལགས་ཀྱིས་གསུངས་བྱུང་། Climate change དེང་སང་དུས་ལ་གནམ་གཤིས་འགྱུར་ལྡོག་གི་གནད་དོན་དེ་དཀའ་ངལ་ཆེ་ཤོས་ཤིག་ལ་ཆགས་བསྡད་ཡོད་རེད། ལ་དྭགས་ས་གནས་རང་ལ་བརྩིས་པ་ཡིན་ན་ད་བར་བྱུང་མ་མྱོང་བའི་ཚ་བ་སླེབས་ཡོད་རེད། དེ་འདྲའི་གནམ་གཤིས་འགྱུར་ལྡོག་ཤུགས་ཆེན་པོ་སླེབས་ཡོད་དུས་ང་ཚོའི་ངོས་ནས་རྩེད་མོའི་བརྒྱུད་མི་རྣམས་ལ་གནམ་གཤིས་འགྱུར་ལྡོག་ལ་དོ་སྣང་སྤྲད་པའི་རེ་བ་བྱེད་ཀྱི་ཡོད། བོད་རྒྱལ་ཡོངས་རྐང་སྤོལ་རུ་ཁག་གི་རུ་དཔོན་བསྟན་འཛིན་རྣམ་རྒྱལ་ལགས་ནས་གནམ་གཤིས་ཕོར་པའི་ནང་བོད་རྒྱལ་ཡོངས་རྐང་སྤོལ་རུ་ཁག་གི་རྩེད་འགྲན་པ་ཀུན་གྱི་ཐོག་དེ་ལྟར་གསུངས་བྱུང་། ཊིམ་འགྲོ་ཤག་བྱས་ན་ཟླ་ཉིན་ལོ་དང་ད་རེས་ད་ལོ་ལ་ཊིམ་དེ་རྩིས་ཁ་བྱས་ན་ཡ་སྤུ་གུ་བཞི་ཙམ་ཞིག་གཞན་པ་ཚང་མ་གསར་པ་རུ་ཡིན། ཨ་ནི་གཅིག་ག་ལས་ཁོང་ཚོ་ལས་ད་ལ་དྭགས་ལ་རྩེད་དེ་ད་ཚང་མ་ཁྱེད་སི་ལས་ལས་རོགས་ཡོད་མ་རེད། ཨ་ནི་འདི་གི་ང་ཚོ་འདི་བྱས་ནས་ང་ཚོ་གི་ཉི་མ་བདུན་སྔོན་སླེབས་པ་ཡིན། སྦྱོང་བརྡར་འགྲོ་བྱས་བྱས་ནས་ད་རེས་རྩེད་མོ་དེ་ང་ཚོ་ཡག་པོ་རུ་འགྲོ་སོང་། ཡིན་ནའི་དེ་ང་ཚོ་བློ་ཕམ་པ་ཞིག་ལ་ང་ཚོ་གྲུབ་འབྲས་དེ་ཡག་པོ་ཞིག་ཐོན་མ་ཐུབ། ད་རང་ཡིན། གནམ་གཤིས་ཕོར་པའི་རྐང་སྤོལ་རྩེད་འགྲན་དེ་ལ་དྭགས་ས་གནས་སུ་ད་ལན་ཐེངས་གཉིས་པ་ཡིན་པ་ཡིན་དུས། རྩེད་འགྲན་པའི་རུ་ཁག་ནང་རྒྱ་གར་བྱང་ཤར་ཕྱོགས་རེད། ལྷོ་ཕྱོགས་དང་ཀ་ཤི་མིར་ཕྱོགས་ནས་ཆེད་ལས་རྐང་སྤོལ་རྩེད་འགྲན་པ་མཉམ་ཞུགས་གནང་མཁན་ཡོད་པ་དེ་བོད་པའི་རྩེད་འགྲན་པ་ལ་དམིགས་བསལ་གོ་སྐབས་ཤིག་ཡིན་པ་བོད་རྒྱལ་ཡོངས་རྐང་སྤོལ་རུ་ཁག་གི་ལམ་སྟོན་པ་མགོན་པོ་རྡོ་རྗེ་ལགས་ཀྱིས་གསུངས་བྱུང་། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་བྱང་ཆུབ་རྒྱལ་མཚན་ལགས་ནས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གནམ་གཤིས་ཕོར་པ་ནང་མཉམ་ཞུགས་གནང་བའི་ཐོག་གྲ་སྒྲིག་ཇི་འདྲ་གནང་ཡོད་པ་དང་ཕུགས་ཀྱི་འཆར་གཞི་ཐོག་འདི་ག་གསར་འགོད་པར་དེ་ལྟར་གསུངས་གནང་བྱུང་། སྤྱི་བཏང་ཆ་བཞག་ན་ད་ལོ་འགྲོ་ཡིན་ན་ང་ཚོ་གི་སི་ལེག་ཤན་ཨོ་པན་བཞག་རེད། སུ་GCM་རྩེད་མཁན་ཡིན་ནའི་རེད། རྩེད་མྱོང་རྒྱུ་ཡིན་ནའི་རེད། རྩེད་མེད་རྒྱུ་ཡིན་ནའི་ཚང་མ་ལ་གོ་སྐབས་སྤྲད་པ་ཡིན། ད་ལོ་འགྲོ་ཡིན་ན་ང་ཚོ་ད་ལོ་གོ་སྐབས་སྤྲད་བྱས་སྤུ་གུ་15་མ་ཞིག་སླེབས་མ་སོང་ར། ནི་ད་ང་ཚོ་གི་བོད་པ་སྤུ་གུ་མང་ཆེ་ད་ཀོ་ལེཇ་འགྲོ་མཁན་དང་ཚོང་རྒྱག་མཁན་དང་དེ་འདྲ་ཤ་སྟག་ཡིན་དུས་ཁོ་རང་ཚོ་དུས་ཚོད་སྟོན་ཐུབ་ཡོད་མ་རེད། ད་ལྟ་དུས་ཚོད་ད་ལ་ད་ལྟ་དུས་ཚོད་དུ་ན་དགུན་ཚོང་རྒྱག་ཡས་ཀྱི་དུས་ཚོད་ར། བོད་པ་དེ་ཚོ་ཡིན་ན་ང་ཚོ་གི་འཚོ་བ་གནས་སྟངས་ཤུགས་ཆེ་ཤོས་དེ་དགུན་ཚོང་ཆགས་བསྡད་ཡོད་དོ། གཞོན་སྐྱེས་མང་ང་ཅིག་དགུན་ཚོང་ལས་ཡོད་དུས་རྩེད་འགྲན་པ་མང་པོ་ཅིག་འཛུལ་ཞུགས་བྱེད་ཐུབ་མ་སོང་། འདི་ང་རང་བློ་ཕམ་བྱུང་སོང་ར། ཨ་ནི་རྗེས་མ་འགྲོ་ཡིན་ན་ཨ་ནི་ངེད་ཀྱི་རེ་བ་ག་རེ་ཞུ་གི་ཡོད་ལབ་ན། རྩེད་འགྲན་པ་ཚང་མ་ལ་ང་ཚོ་གི་གོ་སྐབས་སྤྲད་ཀྱི་ཡོད། ཨ་ནི་ཁྱོད་རང་ཚོ་ངོས་ནས་འཛུལ་ཞུགས་བྱེད་ཐུབ་ན་དཔེ་ཡག་པོ་འདུག་དེ་བཞིན་བོད་པའི་རྐང་སྤོལ་རྩེད་འགྲན་པ་ཁག་ཅིག་སློབ་གྲྭའི་རྩེད་མོ་དགེ་རྒན་གྱི་ཕྱག་ལས་གནང་གི་ཡོད་དུས། བོད་རྒྱལ་ཡོངས་རྐང་སྤོལ་རུ་ཁག་ནས་རྐང་སྤོལ་རྩེད་འགྲན་ནང་མཉམ་ཞུགས་གནང་ཕྱིར་རང་རེའི་ལས་སྣེ་ནས་དགོངས་པ་རག་གི་མེད་པ་སོགས་ཀྱི་དཀའ་ངལ་ཡོད་པ་རེད་འདུག་གནམ་གཤིས་ཕོར་པའི་ནང་མཉམ་ཞུགས་གནང་མཁན་གྱི་ལ་དྭགས་སྐལ་བཟང་གླིང་གི་རུ་ཁག་ནང་ལ་དྭགས་གནས་སྡོད་བོད་པའི་གཞོན་སྐྱེས་གསུམ་གྱིས་མཉམ་ཞུགས་གནང་ཡོད་པའི་ཐོག་རྩེད་འགྲན་པ་བསྟན་འཛིན་འོད་ཟེར་ལགས་ཀྱིས་གསུངས་དོན་དུ། གོ་སྐབས་ཨེ་འདྲ་ཆེན་པོ་རག་ཙམ་གྱིས་ད་བཀའ་དྲིན་ཆེན་པོ་དཔེ་བསམ་གྱི་འདུག་ར། ཨེ་འདྲ་གོ་སྐབས་ད་ང་ཚོ་རྩེད་མཁན་ད་འདོད་པ་ཡོད་མཁན་མང་པོ་ཡོད་ར། ཡིན་ནའི་ད་ང་ཚོ་ལ་ད་གོ་སྐབས་རག་ཙམ་གྱིས་ད་བསོད་ནམས་འགྲོ་ཞེས་བསམ་གྱི་འདུག་རྩེད་མོ་ག་འདྲ་བྱུང་སོང་། རྩེད་མོ་ཧེ་འགྲོ་ཅིག་ད་ག་ན་ན་རྩེ་ཡུན་ནང་པེ་ཊིས་བྱེད་དུས་རྐང་པ་ཨེང་གལ་ཏིས་འགྲོ་ཆགས་ས། ཨ་ནི་འོ་ཞིག་ད་ད་ལྟ་པ་ཊིས་པེ་དྲག་པོ་བྱས་རག་མ་ཟེར་ཡ། རྐང་པ་ད་དུས་ཏིས་ཏིས་བྱེད་དུས་སོ་ག་འོ་ཞིག་ད་ད་ལྟ་ད་མཇུག་མ་ལ་འགོ་ནས་རྩེ་གོ་སྐབས་རག་ད་རེ་བ་ཡོད། གནམ་གཤིས་ཕོར་པའི་ནང་བོད་རྒྱལ་ཡོངས་རྐང་སྤོལ་རུ་ཁག་གིས་ཕྱི་ཚེས་2ཉིན་ནོར་ཐི་ཨིསྚ་ཡུ་ནའི་ཊེཌ་མཉམ་རྩེད་པའི་ནང་སྤོ་ལོ་1གི་རྒྱལ་ཁ་ཤོར་ཡོད་པ་དང་། ཕྱི་ཚེས་3ཉིན་ཝན་ལ་དྭགས་མཉམ་རྩེད་པའི་ནང་སྤོ་ལོ་1གི་རྒྱལ་ཁ་ཤོར་བའི་བརྒྱུད། ཕྱི་ཚེས་3ཉིན་གྱི་རྩེད་འགྲན་དེ་བོད་རྒྱལ་ཡོངས་རྐང་སྤོལ་རུ་ཁག་གིས་ཕྱི་ལོ་2024ལོའི་གནམ་གཤིས་ཕོར་པའི་ནང་མཉམ་ཞུགས་གནང་བའི་རྩེད་འགྲན་མཐའ་མ་དེ་ཡིན་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།